ཨ་ལས་ང་ཐོབ་རྒྱག་གོ་རྒྱག་གྲོ་གཉེར་བྱེད། རང་མགོ་ཅན་ཡི་གེ་ག་ཚོད་རེད། རང་མགོ་ཅན་ཡི་གེ་12། ཁྱེད་རང་གི་ལེ་ཚན་དེ་ལས་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞེ་དྲག་འདུག་ནམ་རྒྱུན་འདི་ཅིག་དུས་ཚོད་ཡོད་པའི་སྐབས་ཡང་ཁོམ་པ་ར་བྱུང་བ་ཡིན་ན་སོ་སོའི་ལེ་ཚན་ལ་ཡང་ཐད་གཏོང་ལ་ཡང་ལྟ་ཡག་དགའ་པོ་ཞེ་དྲག་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཡ་དེ་ནས་དེ་རིང་ང་གི་ཐད་གཏོང་འདི་ལ་མྱོང་ཚོར་མི་འདྲ་བ་ག་འདྲ་བྱུང་སོང་ཅེས་ཐད་གཏོང་ནང་ལོགས་ལ་ཡང་ ཡག་པོ་ཞེ་དྲག་འདུག་ད་ཁྱེད་རང་གི་ཐད་གཏོང་དེ་ཡང་ཆ་བཞག་པ་ཡིན་ན་ཅིག་དྲི་བ་དྲིས་ལན་ཅིག་ད་མང་ཚོགས་ལ་ཡང་ཆ་བཞག་པ་ཡིན་ན་ཅིག་ལས་སླ་པོ་བྱས། ད་གཙོ་བོ་དེ་ག་རེ་དར་ཁྱབ་བྱས་རེད་ཟེར་ན། ད་ཅིག་ང་ཚོའི་ཕ་སྐད་དེ་མི་ཚང་མས་ཤེས་ཡག་ཅིག་འདི་དར་ཁྱབ་བྱས་དེ་རེད་གཏོང་བ། ད་ཅིག་ད་ལྟ་སྤྱི་ཚོགས་ཀྱི་འཕེལ་རྒྱས་དང་སྦྲགས་བྱས་མི་མང་པོ་ཅིག་གིས་མིང་ཚིག་མང་པོ་ཅིག་ད་སོ་སོའི་ཕ་སྐད་ཐོག་ནས་བཤད་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བཞག་འདུག་ཨ། རེད། ད་ཅིག་རྒན་གོག་ཅིག་ནས་ལས་ཅིག་དུས་ཁ་པར་ཁ་པར་ཀྱང་ཧྲོའུ་ཅི་ཟེར་ནི་ཞིག་ཅིག་ཁ་པར་ཁ་ནས་ཡང་མ་ཐོན་ཡག་ཅིག་འདི་བསམ་བློ་ཞིག་གཏོང་དུས་དངོས་གནས་བློ་ཕམ་དགོས་ཡག་ཞིག་རེད་ཤག་རེད་ལ་དངོས་གནས། ཨ་ནི་ཨོ་ན་བྱས་ཙང་ང་ཚོ་གཞོན་སྐྱེས་ཚོ་ང་རའི་ལྟ་བ་ནང་ལ་ཡང་ཅིག་དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ཅིག་ཡང་ཅིག་སོ་སོའི་མི་རིགས་དང་ད་མི་ད་ལྟ་རྒྱལ་ཁབ་སྲིད་ཇུས་བཟང་པོ་དེ་འདྲས་ཅིག་སྒང་ལ་ཡང་མི་ཅིག་སོ་སོའི་མི་རིགས་ཀྱི་རིག་གནས་དེ་ག་ལ་ཡང་དེ་བས་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲས་ཅིག་ཡོད་རེད་པ། ད་དེའི་སྒང་ལ་ཡང་ང་ཚོས་བརྩོན་ལེན་བྱེད་དགོས་རེད་ཤག་ད་ཁ་ཤས་ཀྱིས་ཟེར་ན་ཅིག་སོ་སོའི་སྤུ་གུས་བོད་ཡིག་སྦྱང་དུས་ཙམ་པ་ཡང་ག་འདྲས་སོགས་རེད། ཨ་ཅིག་ད་བོད་ཡིག་སྦྱང་དུས་སྐུ་ལས་ཁག་པོ་ཞེ་དྲག་འདུག་ད་སྤུ་གུ་སྡུག་པོ་དེ་འདྲས་སྟེར་གྱི་མེད་ཟེར་ནས་འདྲས་འདུག་ཨ། འདྲས་ཐུག་དུས་ཡང་ངས་ང་རས་ག་འདྲས་ལོག་རེད། ང་རའི་ལྟ་བ་ཐོག་ནས་ཅིག་སློབ་གསོ་རྒྱག་གི་ཡོད། དཀའ་ལས་ཁག་པོ་ཡ་གང་ཡང་ཡོད་མ་རེད། ག་ལེ་ག་ལེ་སྦྱངས་པ་ཡིན་ན་ག་ལེ་ག་ལེ་ཤེས་ཀྱི་རེད་པ། རེད་ལ། ཨ་ཅིག་ལམ་སང་མི་སྤུ་གུ་ཡ་གང་ག་ལོ་ཤེས་དགོས་ཡོད་ཟེར་ན་ཏག་ཏག་དེ་མ་རེད་པ། རེད་རེད་ལ། ཨ་ཅིག་གལ་སྲིད་ཁོ་ཚོས་མ་སྦྱངས་ན་ཞུ་གོ་སྟོང་ཉིད་ལ་ཡ་ཕྱིན་པ་ཡིན་ན་བློ་ཕམ་པོ་ག་ཚོད་མ་རེད། རེད་དེ་ནས་ ངོ་གཅིག་ནས་ཡིན་ན་ད་མི་དེ་ཚོ་གང་ག་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཆགས་བསྡད་ཡོད་རེད་པ། རེད་ལ། ཨ་ཅིག་སྟོང་པ་ཆགས་པ་ཡིན་ན་བློ་ཕམ་དགོས་ཡ་ཞིག་རེད། རེད་རེད། ད་བློ་ཕམ་དགོས་ཡ་དེ་ད་ཅིག་སོག་པོ་ས་དེ་རེད་པ། སོག་པོའི་སྐད་དེ་ད་དཔེ་སྟོང་འགྲོ་འདུག་པ། རེད་ལ། ཨ་ཅིག་ཡང་སྔོག་ཡོང་དུས་ཙམ་པ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད་པས། ལགས་སོ་ལགས་སོ། རེད་པ། ད་ཁྱེད་འདྲ་པོ་དེ་རིང་གི་ག་རེ་རེད། ད་ང་རང་གི་ཐད་གཏོང་གི་ལེ་ཚན་ལ་དེ་འདྲའི་སྐད་ཆ་བཤད་དེ་འདྲ་ཡིན་ན་དངོས་གནས་དྲང་གནས་དཔེ་དགའ་པོ་བྱུང་སོང་རེད། མུ་མཐུད་ནས་ཡང་ང་ལ་སེམས་ཚོར་ག་རེ་རེད། ད་སེམས་འགུལ་མི་འདྲ་བ་ཐེབས་སོང་། ཡང་ཅིག་ག་རེ་རེད། མུ་མཐུད་ནས་ག་འདྲ་བྱེད་དགོས་འདུག་ཧ་གོ་དེ་འདྲ་གི་བསམ་བློ་མང་པོ་ཅིག་སྤྲད་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ་ཐུགས་རྗེ་ཆེ། དེ་ནས་མཇུག་མཐར་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། ཨ་ཅིག་མ་འོངས་ཁྱེད་རང་གི་ལེ་ཚན་དེ་ཡག་ཐོག་ཡག་བརྩེགས་ཡོང་བ་དང་། ད་ག་ནང་བཞིན་ད་ང་ཚོའི་ད་ལྟ་ཐད་གཏོང་གཟིགས་དང་གཟིགས་བཞིན་པའི་གཟིགས་མོ་བ་ལྷན་རྒྱས་ཡིན་ནའི་ལས་ཅིག་མ་འོངས་པའི་ལོ་ཟླའི་ནང་ལ་ཡང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། གང་བསམ་ལས་ལ་རེ་བའི་འབྲས་བཟང་སྨིན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཁ་པར། ཁ་པར་རེད་པ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དཔེ་ཡག་པོ་འདུག་ལགས། དེ་ང་རང་གྱོན་འདུག་ཅེས་དེ་ལ་ག་རེ་ཟེར་གི་རེད་ལགས། ཕྱུ་པ། ཁ་ནང་ལ་སོ་ལྟ་ཡོད་རེད། སོ་བདུན་ཡོད་རེད། སོ་བདུན། ངས་ཕར་ལྟ་འདུག་དུས་སོ་མང་པོ་ཅིག་མཐོང་གི་འདུག་ལགས། སོ་སྤྲོ་མེད། ཨ་ལ། སྦུག་མེད། དེ་སྐད་མ་པ་མེད། མར་མི་དྭགས་གསུམ། མར་མི་དྭགས་གསུམ། མགར་རིན་པོ་ཆེ། རྒྱལ་པོ་སྲོང་བཙན་སྒམ་པོ། མཁན་པོ་བོ་དྷི་ས་ཏྭ། མ་རེད་མ་རེད། ཨོ་མ་ལ་མི་ལ་རས་པ། ག་འཇོག་མ་འཇོག་ལ་ཉེ་མ་རེད་ད། ག་འཇོག་མ་འཇོག་ཡ་ཡ་ཡ། ག་རེ་ཟེར་ལགས། མི་ལ་རས་པ། ཨོ། ད་འགྲིག་འདུག་མར་པ། ཨོ་ལགས་སོ་ལགས་སོ་ལགས་སོ། དྭགས་པོ་པ། ལགས་སོ་ལགས་སོ་ལགས་སོ། འགྲིག་བྱུང་། མིང་ཟེར་ཡ་དེ་ལ། མོ་ལ་འདོད་ཆགས་དང་བརྒྱུད་རིམ་གཉིས་ཡོང་། ཨོ་རེད་རེད་རེད་ལགས། ཕུ་ཐོག་ལ་བོད་སྐད་ག་རེ་ལབ་དགོས། རྒུན་འབྲུམ། ཨོ། ཡབ་རྟ་བདུན། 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 ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། མ་ཡ་བཏགས་མྱ། ཕ་ཡ་བཏགས་ཕ། ཕ་ཡ་བཏགས་ཕྱ། ཨོ་ཡ། རེད་ལ། ཉིན་མཚན་ཆ་གཉིས་ག་རེ་གཉིས་རེད་ལགས། ཉིན་མཚན་ཆ་གཉིས་ཉིན་མོ་དང་མཚན་མོ། ཨོ། དེ་ནས་ཅོ་ཅོ་ལ་བོད་སྐད་ག་རེ་ལབ་དགོས་རེད། ཅོ་ཅོ་ལ་ཨ་ཞང་ཟེར་རེད། ཨོ་འགྲིག་བྱུང་། ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད་ལགས། གཉིས། གཉིས་ཡོད་རེད་པ། ག་རེ་གཉིས་རེད། དབྱངས་དང་གསལ་བྱེད། ནོར་བུ་རང་ལ་ཡོད་དེ་ནོར་བུ་ནོར་ཉན་མ་འདུག་ན་ནོར་བུ་གཞན་ལ་ཤོར་དུས་དེ་ནི་སྙིང་ལོག་དེ་ལ་ཚང་དེ་ནི་ཁྱེད་ཀྱིས་ཕན་པས། དེ་ནི་ང་དང་ང་འདྲ་བའི་ཚང་མ་གིས་བོད་སྐད་མང་ཙམ་རྒྱག་རོགས་བྱེད་རོགས་ཞུ་རྒྱུ་ཡིན། དེ་ནི་ཚང་མ་བཀའ་དྲིན་ཆེ། བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་མིང་སྲིང་ཚང་མ་བྱ་བ་ལམ་འགྲོ། ཅི་བསམ་དོན་འགྲུབ། ནད་མེད་ཚེ་རིང་། ས་ཁ་བཟང་བཀྲ་ཤིས། ལས་ཅི་ལེགས་དོན་འགྲུབ། ཨོ་ཡ། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཨོ་ཡ། ཡ་དེ་མུ་མཐུད་ཤུགས་རྒྱག་ཤོག་རེད། ང་ཚོ་རྣམས་མཉམ་དུ་ཤུགས་རྒྱག་ཡ་ཡ་ཡ། ལྷ་སའི་གྲོང་གི་མི་ཚོགས་ཀྱི་ངོ་གདོང་སྐྱ་ཐང་ཐང་གྲང་ཤུམ་ཤུམ། མི་གཅིག་པའི་སྐྲ་མདོག་དང་མི་འདྲ་བའི་སྐད་གདངས། ཁོ་ཚོས་ཅི་ཞིག་བསམ་གྱིན་འདྲ་མིན་གྱི་སྤྱི་ཚོགས་བསྐྲུན། ཞོགས་པའི་ཉི་ཟེར་གྱི་པང་ནས་ཉི་མ་ལ་སེམས་ཆགས་རང་མ་བཞིན་དགུན་ཆུ་བཞིན་རྣམ་པ་གཙང་ལས་དོན་ལ་ཧ་ཅང་ཆགས། ཇོ་ཤན་རྒྱལ་བའི་དད་ལྡན་པ་དེ་ཚོས་སྤུ་ལོང་གཡོ་བའི་གདུང་འབོད་ཀྱིས་ངའི་ནང་སེམས་ཀྱི་སྐྱིད་ཆུ་ཡང་ཡང་སྒུལ་བྱུང་། ལྷ་ས་ནི་དགའ་སྐྱོ་ཟུང་གིས་གྲུབ་པའི་སྣང་བ་ཞིག་རེད། བགྲེས་པོ་དག་གིས་འཁོར་བཟང་ཕྲེང་ཐག་གིས་གཅོད་པ་དང་། གཞོན་པ་ཚོ་གཞན་དུ་འགྱུར་བའི་གཤིས་ཀ་དང་སྐད་ཆ། མདོར་ན་ངས་ ངས་ཆེས་དྭངས་གཙང་གི་ལྷ་སའི་ངོ་གདོང་དེ་མཐོང་ཐུབ་མ་བྱུང་། མི་ཚོགས་ཀྱི་ངོ་གདོང་ཡང་མཐོང་མ་སོང་། བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས་དཔེ་ཡག་པོ། ཕ་སྐད་ནི་བརྗིད་ཆགས་གངས་རི་སྟོང་གི་བླ་སྲོག་ཡིན། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཕ་སྐད་ནི་ཁ་བ་ཅན་གྱི་སྙིང་གི་འཕར་ལྡིང་དང་དབུགས་ཀྱི་འབྱིན་རྔུབ་ཡིན། དཀོན་མཆོག་བཀྲ། སྤྱི་སྤྱོད་རླངས་འཁོར་འབབ་ཚུགས། ཕ་སྐད་ཀྱི་མ་ཡིག་གི་ལུས་ཟུངས་འདི་ལ་ཡ་དུས་རབས་ཀྱི་འགྲོས་དང་མཐུན་པའི་གི་ཟུངས་ཁྲག་རེ་སྦྱིན་ཐུབ་པའི་རེ་བ་ཞུ་གི་ཡིན། ད་ང་རང་ཚོ་བོད་པའི་ད་སྤུ་གུ་ཧྲུག་ཧྲུག་དེ་འདྲའི་བུ་བཅོལ་ཁང་འགྲོ་མཁན་ད་དེ་ཚོས་མང་ཆེ་ག་རྒྱ་སྐད་རྒྱག་འདུག་ཨ། དེ་རྒྱག་རྒྱུ་མི་འདུག་ང་ཚོ་སྤུ་གུ་ཆུང་ཆུང་ང་ཚོ་གྲོང་གསེབ་ས་ཁུལ་ནས་ད་ཞིབ་ཆ་རང་རྒྱག་གི་མ་རེད། དེ་ལས་ད་མང་ཆེ་རྦད་དེ་སྤུ་གུ་རྒྱ་སྐད་ཐོག་ནས་ཁྲིད་ཀྱི་འདུག་ཨ། ལགས་སོ། ཨ་ནི་བུའི་གྲོང་གསེབ་ས་ཁུལ་ནས་མི་ཚང་ཁག་ཅིག་ད་ལས་བྱེད་པའི་ཁྱིམ་ཚང་ཡིན་པས་སོང་ད་ང་ཚོ་རྒན་འཁོགས་སོང་ད་དེ་ཚོ་མཚམས་དང་སྤུ་གུ་ཡང་རྒྱ་སྐད་ཐོག་ནས་ཅིག་ག་ག་ལབ་ཟེར་ཉན་རོགས། ཅིག་མང་ཟིག་ན་ཉན་འདི་ཟེར་རྒྱུ་ཡོད་མ་རེད་ཟེར། ལགས་སོ། སྤུ་གུ་ཡང་ང་ཚོ་རྒན་འཁོགས་ཀྱི་བོད་སྐད་ལབ་ད་ཁོ་རང་ཚོ་རྒྱ་སྐད་ལེགས་ཤེས་ཀྱི་རེད་ཟེར། ལགས་སོ། ཕ་མའི་ངོས་ནས་ཟེར་ག་བྱེད་ཀྱི་ཡོད། ང་རང་ལས་བོད་སྐད་དགའ་པོ་ཡོད། བོད་ཡིག་ལྟ་ཡག་དགའ་པོ་ཡོད། ནམ་རྒྱུན་དུ་ང་དཔེ་ཆ་ལྟ་ཡག་དགའ་པོ་ཡོད། ལགས་སོ། རྦད་དེ་དཔེ་ཆ་དུ་བ་ལུང་རིགས་དང་གང་ག་བྱས་བྱས་བསྡད་ཀྱི་ཡོད། ནང་ལ་ཡ་དགོང་དག་སི་ཁུག་སོང་སྐོར་ར་ཡོང་། ལགས་སོ། ཉི་མའི་གུང་ལ་ཡ་དཔེ་ཆ་བལྟས། ལམ་རིམ་ལྟ་ཡག་དང་དུ་བ་གང་ག་ལོ་དེ་གི་དཔེ་ཆ་དེ་ཚོ་བྱས། ལགས་སོ་ལགས་སོ། འོ་འདི་བྱེད་ཀྱི་ཡོད། བོད་སྐད་དགའ་པོ་ཡོད། ཐུགས་རྗེ་གནང་། ད་ཁྱེད་རང་ཚོས་མི་གང་བྱས་ང་རང་ཚོ་བོད་རིགས་ལ་སྤུ་གུ་བོད་སྐད་མ་ཤེས་པ་ག་མང་ཆེ་རྒྱ་སྐད་སྐྱོན་མཁན་དེ་ཚོ་ཁྱེད་རང་ཚོས་བཅར་འདྲི་བྱས་བོད་སྐད་ཀྱི་སློབ་སྦྱོང་བྱེད་དགོས་ས་རེད། དཔེ་མི་སྲིད་པའི་གང་མིན་ཚད་ཡག་པོ་རེད། ང་རང་ཚོའི་བོད་དེ་གང་བྱས་གང་ལྟར་སོ་སོའི་ཕ་སྐད་དེ་མ་བརྗེད་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་གསུངས་ཡོད་རེད་བ། ང་རང་ཚོ་ཕ་སྐད་བརྗེད་ན་ང་ཚོ་རེད་ཟེར། འོ་དེ་ལྟར་བྱ་རེད། ཐུགས་རྗེ་གནང་ཞུ་རྒྱུ། ཁྱེད་རང་ཚོ་ལྷན་རྒྱས་ཐུགས་རྗེ་གནང་། ལགས་སོ་ལགས་སོ། དེ་ལྟར་བྱས་ཏེ་གང་མིན་ཚད་ཡག་པོ་ཞེ་དྲག་འདུག་ཐུགས་རྗེ་གནང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨོ་ཡ་བཀའ་དྲིན་ཆེ་ལགས། སྐུ་ཚེ་རིང་། ལོ་ཙཱ་བུ་མོ་ཞེས་ཞུ་ཡ་ཡ་ཅི་སོང་། གེ་སར་ཆོས་སྒྲོན་ཡ་ཡ་ཅི་སོང་། གེ་སར་ཆོས་སྒྲོན་ཡ་ཡ་ཅི་སོང་།